དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཞལ་ལ་ཐོར་ནད་གསོ་བའི་སྐབས་ལ་ཇི་ལྟར་ལགས་པ་ཀྱེ་འཚོ་ཚིས་སྨན་པའི་རྒྱལ་པོས་བཤད་དུ་གསོལ་ཞེས་ཞུས་པ་དང་། དྲང་སྲོང་རིག་པའི་ཞལ་གྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ཐོར་པའི་ནད་ལ་སྐྱེ་འགག་ཡི་ག་གཅོད། སྐོམ་དད་སྐྱིགས་བུ་དབུགས་མི་བདེ་བ་དང་། གླང་དང་གསུས་ནད་འཁྲུ་སྐྱུག་དྲི་མ་འགགས། གཅིན་འགགས་ཚིལ་ཉེ་ཚིལ་འཁྲུ་དྲེག་ནད་དང་། གྲུམ་བུ་ཆུ་སེར་རྩ་དཀར་པགས་པའི་ནད། མཁྲིས་པའི་ནད་དང་རྣམ་གྲངས་19བཤད། དང་པོ་སྐྱེ་འགག་ནད་ལ་རྒྱུ་དང་རྐྱེན། དབྱེ་བ་རྟགས་དང་བཅོས་ཐབས་རྣམ་པ་བཞི། རྒྱུ་རྐྱེན་ཟས་དང་སྤྱོད་ལམ་གདོན་ལ་སོགས། འདུ་བ་འཁྲུགས་པའི་སྐྱེ་འགག་ནད་ཀྱི་རྒྱུ། དབྱེ་བ་རླུང་མཁྲིས་ཁྲག་དང་བད་ཀན་དང་། ཟས་ཚད་ཚིལ་སྐྱུག་དེ་བཅས་བདུན་དུ་བཤད། དེ་ལྟར་རླུང་རྒྱུ་སྐེ་ལ་འཕེལ་འགྲིབ་བྱེད། གྲེ་བ་གྲང་རྨས་ཁ་སྙོམས་མཆུ་ལ་ཚ། མཁྲིས་རྒྱུ་གྲེ་བ་ཚ་སྐམ་ཚིགས་མི་དག། ཁྲག་རྒྱུ་དྲག་ཤུལ་ཆུ་ནད་གྲེ་བ་བསྡམས། བད་ཀན་མགུ་བ་འགགས་ལ་སྐད་སྨྲ་བྱེད། ཟས་བཅད་དུ་བས་རྡུལ་དང་བཀྲུ་སྙམ་བྱེད། ཚིལ་སྐྱུག་སྐྱེ་འགག་འཚོ་བྱེད་ལས་ཤས་ཆེ། དེ་ཕྱིར་གྲེ་བ་ན་ལ་སྐད་མི་འབྱིན། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ཡི་ག་འཆུས་པའི་ནད་ལ་རྒྱུ་རྐྱེན་དང་། དབྱེ་བ་རྟགས་དང་བཅོས་ཐབས་རྣམ་པ་བཞི། རྒྱུ་རྐྱེན་ཟས་སྤྱོད་གདོན་གྱི་འདུ་བ་འཁྲུགས། གཅིན་སྙི་ལ་ཞེན་ཡི་ག་འཆུས་པར་འགྱུར། དབྱེ་བ་རླུང་མཁྲིས་བད་ཀན་འདུས་པ་བཤད། དེ་ལྟར་རླུང་རྒྱུ་རོ་ཁ་མཁྲིས་པ་ཁ། བད་ཀན་རོ་མངར་འདུས་པ་རོ་དང་བྲལ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། སྐོམ་པའི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་ཡོད་དེ། རྒྱུ་རྐྱེན་གྱེན་རྒྱུ་རླུང་དང་མཁྲིས་པ་འཁྲུགས། བད་ཀན་རྒྱས་པས་སྐོམ་དད་སྐྱེ་བར་བྱེད། ཆང་དང་ལན་ཚྭས་བད་མཁྲིས་སྐྱེ་བའམ། ཚིལ་ཁུ་ངང་དུགས་གཅོད་བྱེད་སྐོམ་མང་འདོད། ཁོང་ཚིལ་འདུས་པས་མཁྲིས་སྐྱེ་སྐོམ་དད་ཆེ། དབྱེ་བ་རླུང་མཁྲིས་བད་འདུས་བཅུད་ཟས་ལྔ། དེ་དག་ཁ་ཆེ་བཀྲེས་སྐོམ་ཟས་མི་འདོད། གཅིན་སྙི་སྐྱེ་འགག་ངོམས་པ་མེད་པ་དགོས། རླུང་གྱུར་མགོ་སྐོར་གཉིད་མེད་སྨུག་འགྲམ་སེལ། སྣ་དང་ལྕེ་ཡི་དྲི་དང་རོ་མི་ཚུགས། མཁྲིས་གྱུར་ཁོང་ཚ་ཁ་འགགས་ཁ་དྲི་མནམ། བད་ཀན་ཁ་མངར་ལུས་དྲོ་ཟས་མི་འཇུ། འདུས་རྟགས་ཀུན་ལྡན་བཅུད་ཟས་ཟས་མི་དགའ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། སྐྱིགས་བུའི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་ཡོད་དེ། རྒྱུ་རྐྱེན་ཟས་སྤྱོད་གདོན་གྱི་རླུང་འཁྲུགས་པས། གྱེན་རྒྱུ་བུ་ག་འགགས་ཏེ་སྐྱིགས་བུ་འབྱུང་། དབྱེ་བ་ཟས་ཆུང་ཕྲན་ཚེགས་ཟུངས་ཆུང་དང་། ཆེན་པོ་ཟབ་མོ་ཞེས་བྱ་རྣམ་ལྔ་བཤད། དེ་ལྟར་ཟས་ཆུང་རིང་དམ་ཟས་ཚད་ཆུང་། ཕྲན་ཚེགས་ཟས་ཟད་རྗེས་ཆུང་མེད་ལ་བྱེད། གཟུགས་ཟུངས་ཚེ་རིང་ཞུ་སྟོད་གཉིད་སྟོད་ཆུང་། ཆེན་པོ་ཞུ་དྲགས་མིག་ཡངས་ཚིགས་མི་སྟོད། ཟབ་མོ་ལྟེ་བའི་འོག་ནས་སྟོད་ཆུང་བསྲང་། ཉམ་ཆུང་ཟུངས་ཟད་གློ་རྩ་རྒྱས་པ་ལ། སྐྱིགས་བུ་ཆེན་པོ་ཤུགས་དྲག་འབྱུང་བ་སྤང་། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། དབུགས་མི་བདེ་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་ཡོད་དེ། རྒྱུ་རྐྱེན་མ་ཞུ་བད་ཀན་འཕེལ་བ་དང་། ལུད་པ་འཕེལ་བས་དབུགས་ལམ་འགགས་ལས་བྱུང་། དབྱེ་བ་སྐྲན་ཆེ་མུན་ཆེ་དབུགས་ཆེན་དང་། ཆེན་པོ་གྱེན་ཆུང་ཞེས་བྱ་རྣམ་པ་ལྔ། དེ་དག་སྙིང་ག་རྩིབ་ལོགས་རྐྱང་ངམ་སྲིད། ལྟོགས་པས་དབུགས་འགགས་ཡང་ན་བཤལ་བར་འགྱུར། ཕྲན་ཚེགས་གྲང་སྐོམ་དུགས་བྱས་དྲག་ཤུགས་འབྱུང་། མུན་ཆེ་རླུང་མེད་བད་ཀན་འགགས་པ་ཡིན། ལུད་པ་མང་ལ་བྲེལ་བ་ལྔ་ཞེས་མཚན། ཉལ་ན་མི་བདེ་རོ་སྟོད་གཟེར་སྙམ་བྱེད། དབུགས་ཆེན་བད་ཀན་གློ་མིག་འགགས་པ་ཡིན། གྱེན་རྒྱུ་ཐུར་ཉལ་དབུགས་ཆེན་མི་བདེ་ཞེས། སྐྱེད་མ་ཞུ་རྗེས་གསང་གཏམ་སྨྲ་བ་ཡིན། ཆེན་པོ་སྐྱེད་ཚེ་མགུ་སྐམ་སྔ་དྲོ་ཅན། བསྐྱོད་ཚེ་དབུགས་འགགས་ལུད་པ་མང་དུ་འབྱུང་། གྱེན་རྒྱུ་བད་ཀན་དབུགས་རྒྱུ་ལམ་འགགས། ཕྱི་བཞིན་བདེ་ཞིང་ནང་དུ་དབུགས་རྔུབ་དཀའ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། གླང་དར་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་ཡོད་དེ། རྒྱུ་རྐྱེན་མ་ཞུ་བ་དང་མེ་དྲོད་ཟད། རྔུལ་གྲང་ཟིང་འཁྲུག་གདོན་ལས་བྱུང་བ་ཆེ། དབྱེ་བ་གནས་དང་ནད་རིགས་རྣམ་པ་གཉིས། གནས་ནི་དོན་རླངས་སྣོད་རླངས་རྩ་རླངས་གསུམ། དོན་རླངས་ཕྱི་རླངས་ཕྱི་རླངས་རྣམ་པ་གཉིས། སྣོད་རླངས་ཕོ་བ་རྒྱུ་མ་ལོང་དང་གསུམ། རྩ་རླངས་ཕྱི་རྩ་ནང་ཚིགས་གླང་དར་གཉིས། རིགས་ནི་ཚ་གྲང་བསིལ་དང་མཉེ་རླངས་ཞེས། ཚ་རླངས་མཆིན་ཚིལ་གཉིས་ལས་ཁྲག་ཀྱང་བཏང་། ཁྲག་དང་མཁྲིས་པ་ཕོ་ལོང་རླུང་ལས་བྱུང་། གྲང་རླངས་ཕོ་བ་མ་ཞུ་ལྷུང་བ་དང་། རྒྱུ་ལོང་ནང་དུ་ཐུར་སེལ་འཁྱིལ་ལས་བྱུང་། བསིལ་རླངས་ཕོ་ལོང་གཉིས་སུ་བསིལ་དྲོད་ལ། མཉེ་རླངས་ཕོ་བ་རྒྱུ་མར་མཉེན་འབབ་བོ། དེ་དག་མཆིན་ལ་ཡོད་ངེས་ཚིལ་ལྡན་སེལ། རྔུལ་གྲང་རྗེས་རླངས་ནད་དང་རྩ་ཆུ་བཅག། ཕྱི་རླངས་ལྕེ་སྟེང་རྩིབ་ཟླུམ་སེར་བ་དང་། སྦོ་འཁྲོག་བྱེད་ཅིང་ཆུ་གྲང་འཐུངས་ན་ན། ཕོ་བ་གླང་ཐབས་ལྷེན་ནི་འོག་ཏུ་ན། རྒྱུ་མའི་གླང་ཐབས་ལྟེ་བའི་འོག་ཏུ་ན། ལོང་རླངས་ལྟེ་བའི་གཡས་གཡོན་ཐད་ཀར་ན། ཚ་རླངས་རྒྱུ་རྐྱེན་ཚ་བའི་རླངས་པ་དང་། ལུས་རྔུལ་བསིལ་བ་བྱུང་ལ་དྭངས་སྟོབས་ཅན། ཁྲག་སྐམ་མཁྲིས་པ་འཁྲུ་སྐྱུག་རྩ་ཆུ་བཅག། ཁྱད་པར་ཕོ་བ་ལོང་དུ་ཁྲག་རླུང་ན། གྲང་རླུང་ན་ཞིང་དྲེག་ལ་སྐྱུག་ཚུལ་སྟོན། རོ་རྒྱབ་ཚིལ་འདྲེས་སྐྲ་ཆེན་ཚ་རུམ་བྱེད། མཁྲིས་པ་རླུང་ན་ཁ་སྐམ་སྐོམ་དད་ཆེ། ཁ་འགགས་མཁྲིས་པ་སྐྱུག་ཅིང་ཟས་ཆུང་འདྲེས། གྲང་རླངས་རྒྱུ་རྐྱེན་གྲང་བའི་ཟླ་བ་ལ། སྦོ་སྟེ་ལྡང་དུ་མེད་པར་ཐེ་སུ་ན། མ་ཞུ་བད་ཀན་སྐྱུག་ཅིང་གྲང་ཤུགས་ཆེ། ཁྱད་པར་མ་ཞུ་མེ་དྲོད་སེལ་བྱེད་དང་། རུས་འདྲེས་མང་ཞིང་སྐྱུག་ལ་ཟས་དོན་ན། ལོང་དུ་སྨུག་པོ་འཐབ་པའི་གླང་ཐབས་ནི། ཐུར་རླུང་མི་ཐོན་ཕ་བུ་ཚུགས་པའི་རྒྱུ། གྲང་དང་ཚེར་མའི་དུས་སུ་ཁྱད་པར་ན། ལྟོགས་ཤིང་ཉི་མའི་དུས་ན་ཅུང་ཟད་བདེ། རྒྱུ་མ་ཐུར་སེལ་འཁྱིལ་བས་ཆེ་མི་ཐོན། གྱེན་དུ་ལྕི་ཞིང་སྦོ་འཁྲོག་ཧྲིག་ཧྲིག་ན། ཚབས་ཆེ་རླུང་གིས་ལྕི་ཞིང་སྤྲི་ན་སྤང་། ཕོ་ལོང་སྲིན་ལ་དཀར་མངར་གྲང་བྱེད་ན། འབྲུ་བུ་འདྲིལ་ལ་ཚ་ལ་སྦོ་སྙམ་བྱེད། ལྡང་སྟོབས་ཆེ་ལ་ལངས་དུས་སྲན་ལ་མེད། ཕོ་བ་རྒྱུ་མ་མཉེན་པ་འཁྱིལ་འཁྲུགས་འདྲ། ཕོ་བ་གྲིམ་ལ་ཉྭ་འདྲའི་ཕ་བུ་དང་། རྩ་ཆུ་རྣ་བ་ལས་ཅན་རྫི་མ་ཚ། ཕྱི་རྩ་གླང་ཐབས་ལྟེ་བའི་ཟུར་གཉིས་པ། ནང་རྩ་གླང་ཐབས་སྲོག་ཁྲག་ཟས་འབྲུ་འཕར། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། སྲིན་བུའི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་ཡོད་དེ། རྒྱུ་རྐྱེན་ཟས་དང་སྤྱོད་ལམ་གདོན་ལ་སོགས། འདུ་བ་འཁྲུགས་པས་སྲིན་ནད་སློང་བར་བྱེད། དབྱེ་བ་གཞི་ནི་ཤིག་དང་སོ་མ་སྟེ། ནང་ནད་བད་ཀན་རླུང་མཁྲིས་ཁྲག་དང་བཞི། བད་ཀན་ཕོ་བ་རླུང་སྲིན་ལོང་ནང་ནི། མཁྲིས་སྲིན་སོ་མེད་པགས་ཤང་ཚེར་མ་ནད། ཁྲག་སྲིན་རྐང་མེད་ཟླུམ་ལ་དམར་བ་སྟེ། ཁྲག་ལ་གནས་ཤིང་རྩ་ནང་ཀུན་ཏུ་རྒྱུ། གཉན་ནད་ཀུན་གྱི་རྒྱུ་དང་ མཛེ་ནད་བཅས། ཀླད་སྲིན་ཡ་མ་ཀ་ན་དེ་ལས་བྱུང་། དེ་དག་དཀར་དང་མངར་བ་གྲང་བཅས་དང་། ལྟོ་བཅས་དང་དུབ་བྱེད་ལ་ཚིག་པ་ཟ། འཁྲུགས་པའི་ནད་ཀྱིས་ཟིན་པའི་ནད་རིགས་བརྒྱད། ཡ་མ་ཀ་ན་ཚ་གྲང་ནད་དུ་བབས། གློག་ལྟར་འཁྱུག་ཅིང་ཀོ་ལེར་ཟེར་བ་ཡིན། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། སྐྱུག་གི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་མ་ཞུ་ལྷེན་དང་ལྕགས་འདྲེས་དང་། ཁོང་འབྲས་བད་སྨུག་སྲིན་བུ་སྟེང་རླུང་འཁྲུགས། མིག་ཏུ་ཡུལ་དུ་རྣམས་ཀྱི་གྱེན་དུ་རྒྱུ། དབྱེ་བ་རླུང་མཁྲིས་བད་ཀན་འདུས་པ་བཞི། དེ་དག་མ་ཞུ་གང་ཟོས་དེ་ཉིད་སྐྱུག། ལྷེན་དང་ལྕགས་འདྲེས་ཆུ་སྐྱུར་བད་ཀན་སྐྱུག། ཁོང་འབྲས་ཁ་ཟས་ཀུན་ལ་འཕྲེན་པ་སྟེ། བད་ཀན་སྨུག་པོ་རྒྱ་ཤ་དུད་ཁུ་སྐྱུག། སྲིན་གྱིས་སྲིན་སྐྱུག་རླུང་སྐྱུག་སྟོང་འཁྲུགས་བཅས། མིག་ཏུ་ཡུལ་དུ་དྲི་ཚོར་རེག་པས་སྐྱུག། རླུང་གི་ལྦུ་ཆེན་ཆུ་འཐབ་སྐྱུག་པ་ལ། གྲང་དམྱལ་རྩིབ་ལོགས་གཟེར་ཞིང་མགོ་བོ་འཁོར། མཁྲིས་སྐྱུག་ཁ་འགགས་སེར་པོ་ཁྲག་ཆེན་སྐྱུག། ལུས་ཚ་སྐོམ་དད་ཆེ་ལ་མགོ་བོ་གཟེར། བད་ཀན་ལས་གྱུར་བེ་སྣབས་དཀར་མངར་སྐྱུག། དང་ག་འགག་ཅིང་གདོང་སྐྲངས་བྲང་ཁ་ན། འདུས་པ་ལས་ནི་ཀུན་རྟགས་སྟོན་པར་བྱེད། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། འཁྲུ་བའི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་མ་ཞུ་གནས་སྐབས་འཁྲུ་བ་དང་། ཕོ་བའི་མེ་ཉམས་རྒྱུ་ལོང་གྲང་བ་སྐྱེད། མཁྲིས་པ་གནས་ལོང་མཆིན་ཚིག་ཐུར་དུ་འབབ། དབྱེ་བ་རླུང་མཁྲིས་བད་ཀན་འདུས་པའོ། དེ་དག་མ་ཞུ་དོན་མེད་སྙིང་རྗེ་འཁྲུ། མེ་ཉམས་ཁ་ཟས་མ་སྨིན་རྒྱུན་པ་ཆག། རྒྱུ་ལོང་གྲང་བ་ཁྲོ་བོ་གྲང་ན་དང་། མཁྲིས་པ་གནས་ལོང་སེར་པོ་ཚ་བཅས་འཁྲུ། མཆིན་ཚིག་བབས་པ་དམར་སྨུག་དུད་ཁུ་འཁྲུ། རླུང་གྱུར་སྦོ་འཁྲུ་ལྦུ་བ་སྒྲ་བཅས་འཁྲུ། མཁྲིས་པ་མ་སེལ་དྲི་མནམ་མཚོ་སྨན་འཁྲུ། བད་ཀན་བེ་སྣབས་འཁྲུ་ལ་ལྟོ་འཕྱེ་འཁྲུ། འདུས་པ་ལས་ཀུན་རྟགས་ཀུན་ལྡན་པར་འཁྲུ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། དྲི་མ་འགགས་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་ཟས་སྤྱོད་གདོན་གྱིས་འདུ་བ་འཁྲུགས། རྒྱུ་ལོང་བཤང་ལམ་སྐམས་ནས་དྲི་མ་སྡོམ། དབྱེ་བ་རླུང་མཁྲིས་བད་ཀན་སྲིན་ནད་དང་། ཐུར་སེལ་གློ་དང་རྣམ་པ་ལྔར་བཤད་དོ། དེ་དག་རླུང་གྱུར་ཁྲོ་སྐམ་ཤ་རིལ་འདྲ། མཁྲིས་པ་རྒྱུ་ཤ་ནད་མཁྲིས་དམ་ལ་འདྲིལ། བད་ཀན་ལྟོ་འཕྱེ་དྲེག་ཅིང་གསུས་པ་འགྲངས། སྲིན་གྱུར་ཨ་ལོང་ཁ་ཟས་དང་དུབ་བྱེད། ཐུར་སེལ་ལོག་པར་ཁྲོ་སྐམ་ཆེ་མི་འདོན། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། གཅིན་འགགས་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་ལྒང་པའི་ཁ་གཉིས་ཐུར་བལྟས་པས། ངོས་གཉིས་ཆུ་རྒྱུས་རྩ་ཡི་རྒྱུ་མ་འདྲེས། དེ་ལ་ཟས་སྤྱོད་གདོན་གྱིས་འདུ་བ་འཁྲུགས། ལྒང་པའི་རྩ་ཤུགས་གཅིན་ནད་སྐྱེ་བ་བྱེད། དབྱེ་བ་གཅིན་སྲི་བ་དང་གཅིན་འགགས་གཉིས། སྲི་བ་རླུང་འདྲེས་བད་ཀན་འདུས་པ་ཞེས། འགགས་ལ་ཁ་ཆུ་རླུང་སྐྱེས་ཁྲག་དང་ཕོ། སྐྲངས་དང་ཁ་བ་ཁུ་བ་བཤང་བ་དེ་ཀ་སྐྱེ། དེ་དག་རླུང་གྱུར་ཡང་རྩུབ་ཟས་སྤྱོད་ཀྱིས། ཆུ་སྔོ་རྐང་པ་ཕོ་ཚིགས་ན་ལ་ཚིག། མཁྲིས་གྱུར་མ་སེལ་ཚ་བ་ཆེ་ལ་ན། བད་ཀན་སྲི་བྱེད་དཀར་ཆ་ཡུན་དུ་འདོན། འདུས་པ་ཀུན་གྱི་རྟགས་དང་ལྡན་པ་ཡིན། གཅིན་དམ་ལྒང་པ་རྒྱས་ཏེ་ཁ་གཅུས་པས། རྒྱུ་ཞབས་གང་ཞིག་བཅུད་རྣམས་གཅིན་ན་འབྱུང་། ཐུར་སེལ་གྱེན་དུ་འཁྱིལ་བའི་ཆུ་སོགས་སུ། ཉུང་ཤས་བཤང་གཅི་གཏོང་བའི་དུས་སུ་འབྱུང་། ཁ་མ་བསམ་ཚེ་རྩ་འགྲམས་ཁྲག་འཁྲུགས་པས། ཆུ་དམར་ཁྲག་རོ་བཅས་བྱུང་རྒྱུ་ཞབས་ན། ཁ་ཟས་སྤུ་བྲལ་ལྒང་པའི་རྩ་འགྲེམས་པས། སོར་ཆུ་གཉིས་ལ་ཆུ་ཚན་སྤུ་ཉག་འབྱུང་། ལྒང་པའི་ཁམས་བཤང་ལམ་བར་དུ་འགྲམས། ས་གཞི་ན་ལ་བཤང་གཅི་ཕྱི་འོང་གཏོང་། ཚངས་སྤྱོད་བག་མེད་གཅིན་འཁྲུ་ཉ་བོ་ཆེ། ཁུ་བ་གཅིན་འདྲེས་ཐ་གུ་འགྲང་བ་འབྱུང་། བཤང་བ་འགགས་པ་སྟུག་པ་གཅིན་རྟགས་སམ། བཤང་གཅི་འདྲིལ་ན་གཅིན་ལ་བཤང་དྲི་མནམ། དེ་ཀ་བད་མཁྲིས་ཁུ་ཆུ་ཁྲག་ཆེན་པོ། བད་ཀན་ལ་ལྟོས་ཆུ་ཚན་རླུང་གིས་འདྲེན། རྔུལ་ཆུ་ཕོ་ཚིགས་གཞང་འགགས་བར་རྣམས་ན། གཅིན་འགགས་འདྲེས་ན་ལྒང་པ་ཕོ་བ། ནད་ཀྱི་གཅིན་ཆུ་འདུས་ན་སོ་ཆ་དང་། འཁུན་ཞིང་ཁུ་ཚུར་གཙང་དང་མཚན་མ་གཉིས། དེ་ཡང་ཚོགས་སྡེ་ཟུག་སྡེ་གཉིས་སུ་ཟད། ཚོགས་སྡེ་ལྕི་ཡང་བར་མཚམས་བཅད་ཅིང་ཧོང་། རྟ་ཞོན་བྲག་ཞུན་རྗེས་ལ་ཁྲག་ཆེན་བྱ། ཟུག་ཐེངས་ཁ་ལ་ཟུག་ནས་རྒྱུན་དུ་སྡོམ། གཏིང་དུ་ཟུག་ན་ན་སའི་ཆུ་མིག་འགག། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། གཅིན་སྙིའི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་ལན་ཚྭ་མངར་བསིལ་ལྕི་བས་སེལ། རླན་ཆེ་མ་དུལ་བད་ཀན་ཚིགས་པས་འབག། ལྒང་པ་ཟགས་པས་ཟ་ཁུ་སྐྱེད་པར་བྱེད། དབྱེ་བ་བད་མཁྲིས་རླུང་དང་རྣམ་པ་གསུམ། བད་ཀན་ཟ་ཁུ་ཆུ་ཆང་བུད་ཤིང་དང་། ཁ་ཕོ་འདྲེས་བྱེད་ཁུ་ཆུ་ཕྱེ་མ་དང་། བསིལ་དང་བག་ཆུང་ཁ་ཆུ་སྐྱུ་རུ་ཞེས། མཁྲིས་པའི་ཟ་ཁུ་ནས་ཚིག་སྣག་ཚ་དང་། སྔོན་པོ་སྐྱེ་རྒུ་བཙོད་ཁུ་ཁྲག་ཁྲག། རླུང་རྒྱུ་བ་རྐང་ཤ་གླང་ཆེན་འགྲངས་འདྲ་ཞེས། ཟ་ཁུ་20་གཅིན་སྙིའི་ནད་རིགས་ཡིན། དེ་དག་རྔུལ་ཆུ་མ་བདེ་སྙིང་ལ་འཛིན། རྔུལ་མང་དྲི་མནམ་སྐྲ་དང་སེན་མོ་རིང་། ཁ་མངར་གྲེ་བ་འགེངས་སྐམ་སྲིད་ལ་འཛིན། ཐལ་ཞིང་ཚ་ཞིང་གཅིན་མདོག་རྙོག་ཅན་འབྱུང་། གཅིན་གྱི་ཤུགས་ལ་གྲངས་མེད་ཚོགས་ཀུན་འདུ། རྔུལ་ཆུ་མི་གསལ་མདོག་ལ་ངད་མ་ཡིན། བད་ཀན་ཁ་ཟུམ་མེ་ལྕེ་ཐང་ག་འགག། གཉིད་ཆེ་ལུད་པ་མང་ཞིང་སྐྱུག་པ་ཆེ། མཁྲིས་གྱུར་ཕོ་ཚིགས་ལྒང་པ་ཟུག་འཛིན་ན། ཁ་སྐམ་ལུས་གཙང་འཁྲུ་ཞིང་རིམས་ཀྱིས་འདེབས། རླུང་རྒྱུ་གཉིད་བག་གཉིད་ཆུང་དབུགས་མི་བདེ། འདར་ཞིང་གཟེར་ལ་རྔམ་ཞིང་ལུད་པ་མང་། ཀུན་ཀྱང་ཡལ་བར་བོར་ན་ཐོར་པ་འབྱུང་། ཁམ་བུ་རུས་པ་གུག་པོ་དྲ་བ་ཅན། མེ་དབལ་སྲིན་གཅོད་ཡུངས་ཀར་བ་ད་ར། འབུ་བཅས་ཁོང་འབྲས་ཞེས་བྱ་ནད་བསྟན་བྱུང་། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། བརྒྱལ་ནད་ཚད་འཁྲུགས་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་མེ་དྲོད་མི་སྙོམས་ཆུང་བ་ལ། གྲང་རླུང་ཆེ་བས་ཡུགས་ས་ཆུ་མང་འཐུང་། ཟས་ཚོད་མ་ཟིན་ཤ་རིགས་ཤིན་ཏུ་དྲོ། བཅུད་མེད་ཟས་ཀྱིས་མེ་དྲོད་ཕྱི་ལ་བརྟེན། ཕྱི་ཡུལ་དྲོད་རླངས་ཆེ་བས་གཅིན་རྫས་རྒྱས། ལུས་ཀྱི་ཆུ་ཁམས་ཐུགས་ཀྱིས་འཁྲུ་བར་འགྱུར། དབྱེ་བ་རླུང་མཁྲིས་ཁྲག་དང་བད་ཀན་བཞི། དེ་དག་བཅོས་ཐབས། དེ་དག་སྙིང་ག་རྩིབ་ལོགས་བཤང་ལམ་སོགས། ལུས་སྙོམས་ཁོང་པ་འབུ་ཤིང་ཟས་མི་འཇུ། མ་སྨིན་ཆུ་ཆང་སྨིན་པ་དེ་ལས་འདུ། རླུང་རྒྱུ་ལྦུ་བ་སྒྲ་བཅས་སྤུ་གུ་འདྲ། ཆུ་དྲོད་སྐབས་སུ་འགག་ཅིང་གོང་བུ་འབྱུང་། གཟེར་ཞིང་ཁ་སྐམ་བ་སྤུ་ལྡང་བ་ཡིན། མཁྲིས་གྱུར་སོ་ནག་སྔོ་ལ་དྲི་མ་ཅན། བཤང་འགག་ཚ་ཤུགས་ལུས་སྔོ་སྐོམ་དད་ཆེ། ཁྲག་གྱུར་ཁྲག་ཏུ་འཁྲུ་ཞིང་བཤང་འགག་འཁྲུ། བད་གྱུར་སྐམ་ཆག་གཉིད་ཆེ་ཡི་ག་འཆུ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། འཕྲལ་གྱི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་ཁྲག་འཁྲུགས་བྱེད་པའི་ཟས་སྤྱོད་དེ། ཉིན་པར་གཉིད་ལོག་སྐྱིད་པོ་འདུག་པ་དང་། དྲག་ཤུལ་ཅན་གྱི་རླུང་ཁྲག་འཁྲུགས་པ་ཡིན། རྐང་པའི་མཐེ་མོ་ལག་པའི་གྲུ་མོ་ནད། དང་པོ་དགུ་པོ་སྙིང་ནད་ཅེས་པ་བརྗོད། དབྱེ་བ་རླུང་མཁྲིས་ཁྲག་དང་བད་ཀན་བཞི། དེ་དག་མངོན་ཚུལ་བརླ་སྐེད་ཚིགས་རྣམས་ན། གཡའ་ཁུ་ཚ་ཉམས་འཆོར་མེད་ལྕི་བ་ལྡན། ཡང་ཡང་འདར་ཞིང་སླར་བྱེར་འབྱུང་བ་ཡིན། ནད་ཀྱི་སར་དུས་པགས་པ་མཁྲེགས་ལ་གནས། སྐྲངས་རྨ་འཕྲོ་བཅད་ས་ལ་སྔོ་ལྡེ་བྱེད། ཤིན་ཏུ་ན་ཞིང་བྱེར་ཉམས་མང་བ་སྟེ། ལྟོགས་ལས་དུས་ཡིན་དུས་དེར་བཅོས་པ་གཅེས། ཐ་མ་སྙིང་ནད་རྩ་ཆུ་རུས་ཚིགས་ཁྱབ། ལྷག་པར་གྲང་ཞིང་མི་བཟོད་ས་ལ་རིམས། གཞང་དཀར་ས་རུས་ཚིགས་ཤེས་པ་མཉམ་དུ་སིམ། ཞེས་ཡུལ་གྱི་ཤ་རྟེན་འདི་དུས་སུ་གོ་རྒྱུ། ཁྱད་པར་རླུང་འགྱུར་གཟེར་མཁྲིས་འཕེལ་འགྲིབ་བྱེད། སྐྲངས་ལ་ནག་པོ་སྔོན་པོ་ཐིག་ལེ། མཁྲིས་འགྱུར་དྲོད་ཆེ་རྨ་ལ་རེག་མི་བཟོད། ཁྲག་འགྱུར་ཚ་གྲང་མདོག་དམར་འཁྲུ་བ་བྱེད། བད་ཀན་ལས་གྱུར་གཡའ་ལྕི་ཚོར་བ་མེད། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། གྲུམ་བུའི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་རླན་སྣུམ་ཡུལ་དང་སྣུམ་བཅུད་ཟས། ཐ་མ་གནས་སུ་མ་སྨིན་ཆུ་སེར་གྱིས། ཤ་རུས་རྩ་རྒྱུས་ལ་ནི་གྲུམ་བུ་སྐྱེ། དབྱེ་བ་ཤ་ཀྲིམ་རུས་ཀྲིམ་རྩ་ཀྲིམ་དང་། ཆུ་ཀྲིམ་ཀྲིམ་དཀར་ཀྲིམ་ནག་རྣམ་པ་དྲུག། དེ་ཡི་རྟགས་ལ་སྤྱི་དང་བྱེ་བྲག་གཉིས། སྤྱི་རྟགས་གྲང་ཤུམ་ཡུན་རིང་བཤད་པ་གཅེས། མདོག་སྣུམ་མགོ་བོ་རྒྱས་པ་དཔྱི་སྨད་སུ། ཤས་ཆུང་སྐྱི་ཆུང་ཤ་དྲོད་རྔུལ་འགགས་གཉིས། རུས་ཚིགས་ཤ་རུས་འཁོར་ཞིང་ཆུ་རྒྱུས་འབྱུང་། མགུ་དང་ལག་པ་ན་ཞིང་སྐེད་མ་སྐྱི་ངེས་འབྱུང་། ཆུ་དམར་རྩ་རྒྱུས་ཁྲག་རྒྱུས་གཏིང་ན་རྒྱུ། བྱེ་བྲག་ཤ་ཀྲིམ་བད་མཁྲིས་ཤས་ཆེ་སྟེ། ཤ་བུ་མདོག་ནག་ཡན་ལག་གྲིམ་པ་དང་། གློ་སྙིང་མི་བདེ་རྣག་ཁྲག་མང་དུ་འཛག། ཤ་དྲོད་ཇེ་ཉམས་བེམ་པོར་བྱེད་པ་ཡིན། རུས་ཀྲིམ་རླུང་གི་ཤས་ཆེ་སྐོམ་དད་ཆེ། རུས་པ་ཚ་བ་སྐྱེ་ཞིང་འཇུ་ལ་དཀའ། ཚིགས་རྣམས་འགྲངས་ཤིང་ཟུག་ཆེ་འགུལ་མི་ནུས། མགུ་དང་སྒྲ་ཆེན་མི་བཟོད་དབྱངས་འགྱུར་ཞིང་། རྩ་ཀྲིམ་ཁྲག་གི་ཤས་ཆེ་བཀྲག་མདངས་ཉམས། གློ་སྙིང་མི་བདེ་ལྟག་ཤ་ཆེ་སྙམ་བྱེད། རྩ་རྣམས་སྦོས་ཤིང་ས་ལ་ན་བ་ཡིན། ཆུ་ཀྲིམ་ཆུ་རྒྱུས་གྱོང་དང་རིང་གོམས་དཀའ། ཀྲིམ་དཀར་ཆུ་སེར་དཀར་པོ་གྲང་ཤས་ཆེ། ཀྲིམ་ནག་ཆུ་སེར་ནག་པོ་ཚ་ཤས་ཆེ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ཆུ་སེར་ནད་ལ་རྒྱུ་ཚུལ་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། དང་པོ་རྒྱུ་ཚུལ་ཁ་ཟས་དྭངས་མ་སྟེ། མཁྲིས་པ་མ་གྱུར་ལས་ཀྱིས་ཁྲག་ཏུ་གྱུར། ཁྲག་གི་སྙིགས་མ་མཁྲིས་པའི་ནང་དུ་ཟུག། མཁྲིས་པའི་དྭངས་མ་ཆུ་སེར་ཉིད་དུ་གྱུར། གནས་ནི་ཤ་རུས་དོན་སྣོད་ཕྱི་ནང་ཁྱབ། ཁྱད་པར་ཤ་དང་པགས་དང་ཚིགས་པ། ཚིགས་ནི་རང་གི་སྙིམ་པ་བཞི་རུ་ཤེས། དབྱེ་བ་ཆུ་སེར་རིགས་དང་འཇུག་པའི་སྒོ། རིགས་ནི་ཆུ་སེར་དཀར་པོ་ནག་པོ་གཉིས། ཆུ་སེར་དཀར་པོ་བད་རླུང་གྲང་བ་གདོན། ཆུ་སེར་ནག་པོ་ཁྲག་མཁྲིས་ཚ་བ་གདོན། འཇུག་སྒོ་པགས་གྲིམ་ཤ་རྒྱས་རྩ་རུ་རྒྱུ། རུས་ཞེས་དོན་མམ་སྣོད་དུ་ལྷུང་བའོ། དེ་ཡི་རྟགས་ལ་སྤྱི་དང་བྱེ་བྲག་གཉིས། སྤྱི་རྟགས་ཟ་འཕྲུག་ཐོར་པ་ལེབ་མོ་འོང་། སྐབས་སུ་ལུས་ཀུན་སྦོ་ཞིང་སྐྲངས་པ་དང་། ཤ་མདོག་སྔོ་ལ་རྩུབ་ཅིང་འབྲུམ་པ་འོང་། གྲ་མ་ཕུ་མས་རེག་ན་ཟ་འཕྲུག་བྱེད། སྐྲ་དང་སྨིན་མ་བྱི་ཞིང་འཁྲུགས་པའོ། ཁྱད་པར་ཆུ་སེར་དཀར་པོ་རྩ་ཆུ་གྲང་། ནམ་ཞོད་རླན་དུ་ཆུ་ཞུ་གྲང་བྱེད་དང་། ལུས་དྲོད་འཕྲོ་ཞིང་ཟས་ཆུ་དལ་བ་མངོན། ཆུ་སེར་ནག་པོ་རྩ་ཆུ་ཚ་བ་སྐྱེད། མེ་ཉིད་དྲོད་ཞིང་ཆང་འཐུང་བསྟུན་དུས་དང་། ཆུ་སེར་པགས་གྲང་ཁྱད་པར་ཟ་འཕྲུག་བྱེད། ཐུར་ཆུང་མང་ལ་འཁྲུགས་ན་ཆུ་སེར་འཛག། པགས་མདོག་སྔོ་ཚོས་གྱང་ལ་སྲིན་མདོག་འོང་། ཤ་ལ་གྱུར་ན་ཉག་ག་ཤུ་བ་འབྱུང་། ཤ་ཀུན་སྒུར་སྦྲིད་སྐྲངས་ཤིང་སྦོ་བ་ཡིན། རྩར་གྱུར་རྩ་ཀུན་སྦྲིད་དང་འཁྱུག་པ་དང་། ཚ་ཉམས་ཚ་བ་གྲང་ཚིལ་ཟ་བས་འོང་། རྩ་མིག་ནང་དུ་སྲོག་ཆགས་རྒྱུ་བ་འདྲ། རུས་ཞེས་རུས་པ་ལྷག་ན་ན་བ་དང་། ཚིགས་མིག་ན་ཞིང་བརྐྱང་བསྐུམ་འགྲོ་འདུག་རྒྱག། ཚིགས་ཀ་སྐྲངས་ཤིང་ཟ་ལ་ཤུ་ཐོར་འབྱུང་། དོན་བམ་སྙིང་ལ་ཆུ་སེར་ཞུགས་པ་ཡིན། གཤེར་བ་ཆུ་དང་ལྟོས་ཀྱང་སྙིང་མི་དགའ། དངངས་ཤིང་ཚིགས་པ་ཟ་ལ་འཁྲུ་བྱེད་ཅིང་། གྲང་ལ་སྲིན་མདོག་ཤ་བཀྲ་འོང་བ་དང་། ལྕེ་ལ་ཐོར་པ་རྒྱུན་དུ་འོང་བ་ཡིན། གློ་ཤུ་གློ་རྨ་མིག་དང་རྐང་པོ་སྐྲངས། གྲང་ཁྱབ་སྲིད་ལ་སྐྱེ་རྒ་ཚུ་བ་སྐམ། མཆིན་ཤུ་མིག་ནད་མཆི་མ་རྒྱུན་དུ་འབྱང་། ལུས་ཅན་རྣག་ཁྲག་འོང་ཞིང་ཕོ་མཆིན་ན། ལྕེ་ཤུ་སྦོ་འཁྲུགས་ཆུ་ནད་རྒྱུན་དུ་འབྱུང་། ཁ་ཤུ་རྐེད་པ་སྤྱི་དང་ལ་སུ་ན། མེ་ལྕེ་རྐང་པ་སྦྲིད་ཅིང་རྩ་ཀུན་འགྱུ། གནོད་པ་མེ་བཙའ་ཚ་རྒྱུ་རྣ་ལ་དང་། སྐབས་སུ་ཆུ་སྡོམ་སྐབས་སུ་སེར་སྨུག་འཁྲུགས། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། རྩ་ཁ་ནད་ལ་གྱེས་ཚུལ་རྒྱུ་རྐྱེན་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། གྱེས་ཚུལ་ལུས་ཀྱི་རྩ་བ་རྩས་གྱེས་ཏེ། སྲོག་གི་རྩ་བ་རྒྱུ་བའི་རྩ་རིགས་གཉིས། སྲོག་ཆགས་ལས་བྱུང་རྩ་རྣམས་གྱེན་དུ་གྱེས། ཀླད་པ་ལས་བྱུང་རྩ་ཁ་ཐུར་དུ་ཟུག། ནང་རྩ་ཐུར་འདྲེས་ཕྱི་རྩ་ཡན་ལག་འདྲེས། ནང་རྩ་དར་གྱི་དཔྱང་ཐག་13་སྟེ། རླུང་གི་རྩ་བཞི་སྙིང་དང་རྒྱུ་མ་འདྲེས། མཁྲིས་པའི་རྩ་བཞི་གློ་ལོང་མཆིན་མཁྲིས་འདྲེས། བད་ཀན་རྩ་བཞི་ཕོ་མཆིན་ཁ་རྐང་འདྲེས། འདུས་པའི་རྩ་གཅིག་བསམ་བྱེད་འདྲེས་པ་ཡིན། ནང་རྩ་མི་མངོན་དོན་སྣོད་འདྲེས་པའི་ཕྱིར། མགོ་གྱེན་ཕབ་ཅིང་ན་ལུགས་དུ་མ་སྟོན། ཕྱི་རྩ་སྦུ་གུ་ཅན་གཉིས་འཇའ་ཅན་གཉིས། རེ་ན་གཉིས་ཏེ་རྩ་རྒྱུད་དྲུག་ཏུ་བཤད། སྦུ་གུ་ཅན་ཏེ་ལྟག་པའི་མདུད་སྐོར་ལྡན། དབྱེན་དང་གཡོན་མཚོན་རེ་ཐད་ཀར་འགྲེང་། ཚིགས་པ་ལྔ་ནི་གཞུང་པའི་རྩ་དང་འདྲེས། 12་པ་ནི་བསམ་སེ་ཁ་མ་འདྲེས། གཞུག་ཆུང་གཅིག་ལས་མཚམས་ཀྱི་སྤྱི་མེད་བདུན། བྱིན་ལས་ཕྱི་སོ་ཕྱི་ལོ་ཁུངས་ལྡན་བཅུ། གཉིས་ནས་14་ནས་ཀྱང་སྤྱི་དོན་བདུན། བརླ་རྐང་པུས་ཚིགས་ངག་ཐུང་ཐུ་བ་འདྲེས། སྤུ་གུ་འདྲེས་ནས་གོང་དང་རྐང་མཐིལ་བདུན། འཇུ་བྱེད་ལྟག་སོ་སྤུ་རྒྱན་གཉིས་སུ་བདུན། དབྱེན་དོན་འགྲམ་ནས་ཁྲག་རྒྱུ་དཔུང་སོ་བཅང་། དཔུང་ཚུགས་ཚིགས་མེད་ལོ་ཤུ་ཕྱི་ཚན་འདྲེས། གྲུ་མེད་ཚིགས་སྒོ་ལག་པའི་མཐེ་མོ་འདྲེས། རེ་ན་རྩེ་སྒོ་སྣ་ཞགས་འོག་ཏུ་འདྲེས། སྒྲོག་རིས་རྣམས་ནི་གྲུ་མོ་ཞུ་བྱེད་པ། ཐུ་བ་འདྲེས་ནས་ལག་པའི་སྲིན་མཐིལ་འདྲེས། ཕྱི་རྩ་ཤ་རུས། ཤ་ན་ཕྱི་རྩ་ཤ་ཚུགས་རུས་ཚིགས་འདྲེས་པའི་ཕྱིར། སྐྲངས་པའི་སྐམ་དང་ཞག་རིང་ཆད་པར་འགྱུར། དེ་ལ་རྒྱུ་རྐྱེན་དྲག་ཤུགས་འགྲམས་པའམ། རིམས་དུག་ཚ་བ་རྩ་ལ་བབས་པའམ། མཚོན་ཁའི་རྩི་དུག་རླུང་འཁྲུགས་རྩ་རྒྱུས་པས། དེ་ལ་རྩ་ཁ་ནད་དུ་འགྱུར་བ་ཡིན། དབྱེ་བ་སྤྱི་དང་བྱེ་བྲག་རྣམ་པ་གཉིས། སྤྱི་ལ་རྩ་དཀར་ཚ་དང་གྲང་བ་གཉིས། དེ་ཡང་དུས་ཀྱི་ས་དང་རྙིང་པ་འབྱུང་། བྱེ་བྲག་གནས་དང་འདུ་བའི་གནས་བཞི་ཡིན། གནས་ནི་མགོ་དང་བྱང་ཁོག་ཡན་ལག་གསུམ། འདུ་བ་རླུང་མཁྲིས་བད་ཀན་འདུས་པ་བཞིན། དེ་དག་མགོ་སྟོད་ཁ་མིག་ཡོན་པོ་རྒྱུ། མགོ་སྐོར་མྱོས་དང་དྲི་ཉམས་བཙོག་མིག་ཟུང་། གཉིད་ཅིང་སྐྱུག་དང་ཁ་སྐོར་དབང་པོ་འཁྲུག། གཡའ་ཅན་འདྲ་སེ་མི་བཟོད་ཡན་ལག་ཤ། བྱང་ཁོག་མ་མ་འདར་ཅིང་ངོམས་པ་མེད། ཞོག་ཅིག་ཕེ་མ་ཚོགས་དྲང་སྐྲག་ས་ཉག་དྲི་ཆུ་བླུགས་སམ་ཡང་ན་རྒྱུ་ཉིད་དུ། མེ་ལྟར་ཚའམ་ཡང་ན་རྡོ་ལྟར་དྲང་། གཞུ་དང་གུར་གུམ་ཡང་ན་ར་ལྟར་ཁྱེར། ཤིང་དང་རེག་སམ་ཡང་ན་གྱོང་ལྟར་འདུས། ངོ་ཚ་ནད་རྟགས་དུ་མ་སྟོན་པ་ཅན། ཡན་ལག་ཤ་དྲི་ཕེ་མ་ཚོར་བ་དྲང་། གཡོ་སྐམ་ཤ་རེག་ཁུ་གསུམ་རོ་ལྟར་ཕོག་ཚོན་པོ་གཡོན་སྟོད་སྨད་གནས་ནོར་དྲང་། འགྲམ་ཆུ་མཛེས་པ་མཁྲིས་ལྡན་རྩ་བ་རྒྱུ། རླུང་དང་བད་ཀན་རྐྱེན་བྱས་གྲང་བ་རྒྱུ། རླུང་ལྡན་འདར་ཡང་ཁ་སྐོམ་ཤེས་པ་འཁྲུགས། མཁྲིས་ལྡན་དྲོད་དང་ཚ་བ་ཟུག་གཟེར་བཅས། བད་ཀན་ལྡན་པ་དྲོད་ཆུང་གཡོ་ཞེས་གྲང་། འདུས་པའི་མཚན་ཉིད་ཀུན་བརྟགས་སྟོན་པ་ཅན། སྟོབས་ལྡན་ཕྱིར་ལ་འབྲིང་པོ་སྤྱོད་པའི་ཅན། ཚབས་ཆུང་ཡུན་ལས་རང་བཞིན་འཚོ་བར་འགྱུར། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་པགས་ནད་རྒྱུ་རྐྱེན་དབྱེ་བ་བཅོས་ཐབས་གསུམ། རྒྱུ་ནི་སྲིན་དང་ཆུ་སེར་འཕེལ་བ་ལ། དོན་ལ་འདུ་བ་འཁྲུགས་པའི་པགས་ནད་ཅན། དབྱེ་བ་ཤ་བཀྲ་གླང་ཤུ་མཛེར་པ་དང་། ཟ་ཁུང་ཤུ་བ་སྲིན་མདོག་ངོ་ཤེས་དང་། ཁམས་དང་མཁལ་མ་ལ་སོགས་འདྲ་ཡི་རྟགས། བཅོས་ཐབས་འབྲུ་ནག་པགས་པ་ནུས་ལྡན་བསྲེག་བ་རུའི་མར་སྦྱར་གླང་ཤུ་ཤ་བཀྲ་བསྲེག་སོ་མ་ར་ཙ་སྡོང་རོས་བ་ཆུ་བྱུག་ཕག་ཚིལ་མོ་ཤེལ་གླང་ཤུ་ཤ་བཀྲ་བསྲེག་མཛེར་པ་པགས་ལ་ཁྲ་སྟེ་བཙོས་ཤིང་བསྲེག་ཟ་ཁུང་ག་ཉལ་བཏགས་ལ་ཆུ་ལུམས་བྱ། ཟ་དུ་རྩ་བྲན་ནིམ་པ་སྣ་ཚོགས་བསྟེན། གི་ཝང་རྩབ་དང་སྦྱར་བའི་ལྡེ་གུ་བྱུག་སོ་མ་ར་ཙ་ཤུ་དག་ཙི་ཏྲ་ཀ། ལི་ཤི་སྲུབ་མ་ཤུ་བ་ཟ་ཁུང་བསྲེག་ཤུ་བ་ཐང་ཤིང་རུ་རྟ་དོང་རུས་མ། ཡང་ན་མུ་ཟི་ཚ་བ་དུ་བ་བྱུག་སྔོ་ཡི་ཚ་བ་གསུམ་དང་ར་དུ་པ། ཐ་ནུ་ཆུ་ཚ་མ་ག་ཤུ་བ་བསྲེག་སྲིན་མདོག་དར་བའི་རྩ་བ་ཙི་ཏྲ་ཀ། བྱི་ཏང་ཀ་དང་ཙིན་དུ་བྱ་བ་བྱུག་ངོ་ཁབ་སྐྱེ་མ་སྦྲང་རྩི་ལྡེ་གུ་བྱུག་རྟ་དཀར་མིག་པའི་བསྲེག་དང་མ་ས་རམ། ཟི་ར་ཀ་ན་ཡུངས་ཀར་འོ་མ་བསྟེན། ཡང་ན་སྐྱེར་པ་སེང་ཕྲོམ་འབྲི་ཡ་བསྟེན། སེང་ཕྲོམ་སྤྲེ་ཚེར་སྤོས་དཀར་སྤོས་ཤེལ་རྩི། བུ་རམ་སྦྲང་མ་བ་གཅིན་བསྐོལ་བ་བྱུག་སྨེ་བ་ངོ་ཁབ་མཁལ་མ་བསྲེག་པ་ཅན། གདོང་པ་པདྨ་ཟླ་བ་ལྟ་བུ་བྱུག་སེར་པོ་ཉི་ཟླ་རུ་རྟ་དུ་མོ་ཉུང་། དུད་པའི་རྡུལ་གྱིས་ཤུ་བ་ཤ་བཀྲ་དང་། གཡན་པ་པགས་ནད་མ་ལུས་སེལ་བར་འགྱུར། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ནང་པགས་པའི་ནད་གསོ་བའི་ལེའུ་སྟེ་61་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་མཁྲིས་པའི་ནད་ཀྱི་གསོ་ཐབས་བསྟན་པ་ནི། ཉ་ལོག་འཁྲུ་སྐྱུག་བྱུང་ན་མཐེབ་སྲིན་བསྲེག་འདོད་ཆགས་རྩེ་མོ་ཞེ་སྡང་ཚིལ་བུ་དང་། གཏི་མུག་འཁོར་ལོ་བན་དེ་མཁྲིས་པ་དང་། བེམ་པོའི་ཐལ་བ་འབྲས་ཕྱེ་ཐང་ཆུ་དང་། བརྟན་པའི་དྲེག་པ་དྲི་ཆེན་ལྟེ་བ་རྣམས། དྲི་ཆུ་སྦྱར་བ་ཕྱིར་བཅུག་ཁོང་དུ་བཏང་། ཡང་ན་བྱ་སེར་ཕག་ནག་ངུར་བི་ཤ། རྡོ་རྗེ་གླ་རྩི་བུ་ཏོག་ཤུ་དག་དང་། སྲུང་མའི་ཆུ་གྲང་བུ་དང་གོས་ཀྱིས་གདན། ཡང་ན་འབར་བ་སྡིག་པ་སྟག་འདྲ་བ། གླ་རྩི་དོམ་མཁྲིས་གི་ཝང་ཁྲག་ཆུ་སྦྱར། གུར་གུམ་དང་དང་ཉ་སུ་ལྕགས་ཀྱིས་བསྲེག་སྐྱུག་ན་སྐྱེ་སྟོང་འཁྲུགས་པ་ལྷེན་ནག་བསྲེག་སེ་ལོང་དང་དང་འཁྲུ་ན་ལྟེ་བ་བསྲེག་ཁ་ཟས་བསིལ་དྲོད་ནད་ཀྱི་སོ་དང་སྦྱར། མེས་ཚིག་མ་ལ་ཉ་ཡི་མཁྲིས་པ་དང་། དོམ་མཁྲིས་འབར་བའི་ཁྲག་དང་སྦྱར་ལ་བཏང་། ཡང་ན་བུ་ཏོག་ཁྲག་པའི་ཕྱེ་མ་དང་། ཚ་སྦྱོར་བ་ལ་ཁོང་དུ་ག་བུར་དང་། ཙན་དན་གུར་གུམ་གི་ཝང་མཁྲིས་ནག་དང་། ཤུ་རུ་ཤོ་མ་ཞོ་གཙང་བ་ཅན་སྦྱར། ཆུ་ལ་གནས་པའི་མཁྲིས་པ་མཐའ་དག་དང་། ག་བུར་ཅུ་གང་གུར་གུམ་ཧོང་ལེན་དང་། བུ་ཏོག་ཁྲག་པའི་ཆུ་ཚགས་མ་ཙིར་བཏབ། ཁ་བམ་ལྡེ་བུ་ཁོང་དུ་ཤོར་བ་ལ། ཨ་བར་སྐྱུག་སོང་གོང་མའི་ཆ་བརྒྱད་ལ། ཁབ་ལེན་མཆིན་པ་སྲིན་པོ་ཆུ་བྱ་དང་། མགུལ་དུ་མི་ཤོར་གན་རྐྱལ་ཉ་ལ་བརྡེག་བསིལ་གྱིས་དྲིལ་ནས་བཤང་སྒོ་མཆིན་པ་དབྱུང་། ཤའམ་ཟན་ལ་སོགས་པའི་ནང་གྱུར་ན། རྐང་པའི་མཁྲིས་མ་ཉིད་ནས་ལག་པས་བཟུང་། རྒྱབ་ཏུ་ཁ་སྦུབ་ཁུག་ལ་ཅུང་ཟད་བསྐུ། སྐེ་རགས་མདོ་ཡི་རྐང་མཐིལ་གཉིས་སུ་བསྟན། དེ་ནས་རོ་སྟོད་རྒྱས་པའི་ཆུར་གྱིས་བཅིང་། གྲེ་བར་གྲ་མ་ཟུག་ན་སྤུ་རྩེ་བྱུག་ནད་བུ་དང་དང་བ་ཤ་སྐམ་བྱས་ཟ། གྲེ་བར་རུས་པ་ཟུག་ན་གོ་བོ་ཡིན། གྲེ་བར་དྲོ་ཆང་ནང་པ་ཁུ་བ་ཅན། ཉ་རུས་ཟུག་ན་སོ་གཅིག་ཤ་ཁུ་ཧང་། སྲམ་གྱི་སྣ་དང་མཆེ་བའི་ཁུ་བ་དང་། རྣ་བ་ར་རུས་དུམ་བུ་མུར་བ་བྱ། འདོམ་དང་སྡིག་པ་ཁོང་དུ་སོང་བ་ལ། སེ་ག་རམ་པ་ཆང་ཆ་ཁོང་དུ་བཏང་། ཆང་ནད་འགའ་ཡི་ཚ་དང་ཆང་ཚ་དང་། ཕྱི་དྲིལ་གྲོ་མོ་མིན་ན་ཆང་ནད་བྱ། ཤ་བ་ན་མའི་ཁྲག་སྙིགས་གྲོ་མོ་ལ། ཚ་ཐབས་བཏང་ན་ཆང་ནད་གཏན་དུ་བྱ། སྔོ་གའི་ཚ་བ་སྨན་ཆུ་བསྟེན་པ་བྱ། སྣེའུ་ལ་ན་རང་གི་དྲི་ཆུ་བཅོས། མཆིན་པ་ཆུ་ཚོད་བཅོས་པའི་སྐྲངས་པ་ནི། མཐེ་བོའི་སེན་མོ་བསྲེགས་ཙམ་བསྲེག་པ་བྱ། གཉའ་རེངས་ལྟག་རྒྱས་ཚ་མར་བྱུག་ལ་མཉེ། སྲིད་ཁྲི་ཏེ་ཚ་ཤུ་དང་དངུལ་ས་བྱུག་རྐང་ལག་ཁ་བས་བྱིན་ན་ཆུ་ཡིས་དྲང་། རྣ་བ་སྲོག་རྩ་ཞུ་ན་རྒྱ་ཚ་དང་། ཤིང་ཀུན་མ་ན་དུག་རྫས་ཆུ་ཚོད། ནུ་མ་སྐྲངས་ན་ལྟོ་ཁུག་ཐང་གིས་བྱ། དཔེ་དང་རྣ་བའི་ཤུབས་བུ་རྒྱ་ཚ་ན། བྱིས་པའི་ཆུ་ལ་སྦྱར་ལ་ཐོ་རངས་བཏང་། བིག་ནི་བྱི་རུའི་གསེར་དང་ལྕགས་དུང་དང་། གཟུགས་བྱད་སྤང་རྒྱན་དྲོད་མེད་ཤིང་ཁ་བྱ། ནུ་མའི་ཚབས་དང་སྤུ་ཁ་སྐྲངས་པ་འབྱུང་། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ནས་མཁྲིས་པའི་ནད་གསོ་བའི་ལེའུ་སྟེ་62་པའོ།